ལོ་གཅིག་རིང་ལ་ཡ། ཨ་ནི་གོང་ས་མཆོག་དགུང་ལོ་90་ལ་ཕེབས་པའི་གི་སྐུའི་གི་གོ་སྟོན་དང་འབྲེལ་བའི་གི་ཐོག་ནས་ལོ་འཁོར་མ་སྲུང་བརྩི་ཞུ་དགོས་ཡས་ཀྱི་འདུག་བྱས་རྗེས་ཡོངས་ཁྱབ་གསལ་བསྒྲགས་གནང་བ་དང་། ད་ག་ནང་བཞིན་གྱི་ཉེ་ ཨ་མ་དེ་འོ་དེ་དངོས་གནས་ཁོ་ར། ཅ་ལག་ག་འདྲ་ཡག་པོ་སྤྲད་ཤག་དེ་ཁོང་ཚོ་གསུམ་དེ། དེ་ཨ་མ་དེ་གསོལ་ཤར་དེ། གདོང་དང་། ཚང་མ་ལ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཉི་མ་མང་པོ་ཅིག་བརྙན་ཐུང་བཟོ་ཡ་བྱུང་མ་སོང་། གང་ཡིན་ཟེར་ན་མཇལ་ད་ལོ་ཕྱི་ཟླ་དང་པོའི་གི་ཏ་རིག་18་ལ་ཡ་ནི་ཚོང་ཤུགས་འགྲིག་གི་རེད། ནི་ས་ཆ་གི་ཆོག་མཆན་དེ་རག་ཡོད་མ་རེད། བྱས་ཙང་འདི་ཡིན་དུས་ནི་ད་ད་ལོ་དུས་ཚོད་མང་ང་དེ་ཁྲོམ་ས་ལ་བཏང་གི་ཡོད། ཨ་ནི་ལོ་ཁ་ཤས་ཤིག་ང་ཚོ་ཚོང་སེ་བྱུང་ཡོད་མ་རེད་ར། ད་ལོ་དེ་ཚོང་ཡག་པོ་ཡོང་ཡ་གི་དེ་གནམ་ཡག་པོ་གྲང་གི་འདུག་ར། དེ་ཤུགས་རྒྱག་ཡག་པོ་འདི་གི་བརྙན་ཐུང་འདི་བཟོས་ཐུབ་མ་སོང་། དགོངས་སེལ་ཞུ་ཡ་གཅིག་དང་། ད་ད་ལོ་དམིགས་བསལ་གྱི་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྗེས་དྲན་གྱི་འདི་གི་མཚོན་བྱེད་ཀྱི་ཨ་ནི་ད་ལོ་སྦྱིན་པ་གང་མང་མང་བཏང་ཡ་གི་ཁ་སང་ང་ཚོ་དེ་སུད་ཚོང་ཚོགས་པའི་ཨ་ནི་སྐྱིད་སྡུག་གི་ཚོགས་འདུ་ཚོགས་སོང་ར། ཨ་ནི་དེ་ལས་ད་ལོ་དམིགས་བསལ་ག་རེ་བྱེད་ལབ་པ་ཡིན་ན། ཨ་ནི་དེ་ལ་ཡ་ཟས་ཀྱི་སྦྱིན་པ་དང་ཨ་ནི་གོས་ཀྱི་སྦྱིན་པ་གཉིས་བཏང་ཡ་གི་དེ་འདྲའི་ཐག་གཅོད་བྱུང་སོང་། བྱས་ཙང་འདི་ཡིན་དུས་དེ་རིང་དེ་དམིགས་བསལ་གྱི་ཨ་ནི་སོ་ཊར་དེ་འཁྱེར་བྱས། ཨ་ནི་ཞལ་འདེབས་ཞུ་དགོས་རེད། བྱས་ཙང་དེ་ཡིན་དུས་ཨ་ནི་སོ་ཊར་གྱི་ཞལ་འདེབས་བསྡུ་ཡ་བྱས། ཨ་ནི་སྐྱོ་པོ་ཚོ་ལ་ཡ་བཀྲམ་ཡ་རེད། བྱས་ཙང་ད་ལྟ་ཁྲོམ་ས་ལ་འབྱོར་ཟེར་ར། ད་མི་ཚང་མ་འབྱོར་ཡོད་གི་རེད། ད་ཞལ་འདེབས་སྤྲད་འགོ་བཙུགས་ཀྱི་ཡོད་གི་རེད་ད། ཨོ་ང་ར་བདེ་ལེགས། ང་ར་བདེ་ལེགས། ཁ་ས་བདེ་ཨ་ལ་བདེ་ཤག་ར། བསྟན་འཕྲིན་ལས། བདེ་ཤག་འགྲིག་ར། ཁོལ་མི་འགྲོ། ཨ་ལེ་ལེ། ཡ་ཡ་ཨོ་ཁེ་བདེ། མིང་བྲིས་བཞིན་ན། ཡ་ཡ་ང་ཚོ་དེ་འདྲ་དེ། ཅ་ལག་ག་ཚོད་རག་ཡོད་མེད་ད་དེ་མིང་བྲིས་ད། ཡག་པོ། ཨ་མ་མ་དཀོན་མཆོག་གསུམ་དེ། ད་དེ་དཀོན་མཆོག་གསུམ་སྦྱིན་པ་དངོས་གནས་ཁོ་རང་ད་དེ་ཅ་ལག་དེ་འདུག་དངོས་གནས་ཁོ་རང་དེ། ད་དེ་ལས་དེ་འདི་ངས་བཤད། དེ་ངས་སུ་བཞག་ན། དེ། དེ། རྒན་ལགས། དེ་དབྱེ་བ་སྤེལ་དགོས་རེད་ད་ལེ། ཡིན་ད་ཡིན། སྤུ་གུ་སྤུ་གུ་བྱས། ཡིན་ད་ཡིན། ད་ཁྱེད་རང་ སྐྱེ་དམན་སྐྱེ་དམན་བྱས། ལགས་སོ། བུ་ཁྱོ་ག་ཁྱོ་ག་བྱས་མ་དབྱེ་བ་མ་སྤེལ་ན་རེད་བ། ཨ་ནི་རྗེས་ལ་དེ་སྤྲད་དུས་རེད་བ། སྤྲད་ཤེས་མི་འདུག་དང་པོ་ང་ཚོ་ཚང་མ་ལེན་ཡོད། རེད་རེད་རེད། ཚང་མ་ལེན་ཚར་ཞིང་ཨ་ནི་ཡོད་ག་དྲག་ཤོས་སྟེང་ཞིང་འགྲིག་དོ། དྲག་ཤོས་ཆེན་པོ་ཞིག་དེ་སྟེང་ཞིང་། 10། 11། 12། 13། 14། 14། བྱམས་ཆེན། གྲངས་14། 16། ཨ་ཆུང་ལྷ་མོ་16། གྲངས་16། དེ་ང་ཚོ་དེ་དྲུང་ཆེ་ལགས་ཉིས་རྩ་ག་ཚོད། 21། དྲུང་ཆེ་ལགས། འོ་དེ་ཕར་བཏིང་ཕར་བཏིང་ཉི་མ་ག་ལ་ག་ཡ་མ་བཏིང་ཕར་བཏིང་དེ། ཨོ་དེ། ད་དེ་བཞག་ད་ཨོ་དེ། ཨོ་དེ་ད་ར་ད། ད་ད་ལོ་ཡིན་ན་དངོས་གནས་དེ་སྦྱིན་པ། ལེ་བལ་པོ་ར་བཀོག་དགོས་རེད། ཁྱོ་ག་ཁྱོ་ག་ཁ་ཁ་བྱེད་དགོས་རེད། སྐྱེ་དམན་སྐྱེ་དམན་ཁ་ཁ་བཞག་དགོས་རེད། ཡ་སེམས་ཅན་ལ་ཡིན་ད། ཨོ་ལགས་སོ་ད། अभी तो बाकी है। अभी बाकी है। ད་ལྟ་ཤེས་ན་ད་དྲག་ཤོས་ཤིག་ཡང་བསྐྱར་དགོས་ས་རེད་ད། དྲག་ཤོས་དགོས་ས་རེད། དྲག་ཤོས་ཡང་བསྐྱར་དགོས་ས་རེད་ད། ཡིན་ད་ཡིན། ཨོ་ལེ་སོ་ཁེ་ཤོ་ལེ་སོ་ཁེ་ཤོ། སྤུ་གུ་ཇ་གར་ཟུར་ཅིག་ག་བཞག་འདྲེ། ཨ་མ་ད་འདི་ད་དཀོན་མཆོག་གསུམ་ཨའི་ཊམ་ཞུ་འདུག་ད། ཨ་ཅག་དཀོན་མཆོག་གསུམ། ཡིན་ད་ཀོ་འདུག་ད། ད། ཡག་པོ་ད། ཨོ་དེ། རྟེན་འབྲེལ་རེད། ཨ་མ་མ་རྟེན་འབྲེལ་ལ་དཀོན་མཆོག་གསུམ་དེ། གསར་པ་གསར་རྐྱང་རེད་ད། རྟེན་འབྲེལ་ལེགས་ད་དཀོན་མཆོག་གསུམ། ཡ་དཔེ་ཡག་པོ་ཚང་མས་རོ། རེད་རེད་དངོས་གནས་རེད། དེ་དེ་དེ། ཤི་ཤི་ཀོ་ཀོ་དེ་ག་འདྲ་ཡག་པོ་ཁྱེར་ལེ་ཞིག་དེ་དེ་ད། རྗེས་དེ། དང་པོ་དེ་ཡག་པོ་དཔེ་བར་དོ་དེ། ये किसका है? नानसे का। वो एक बार काउंटिंग करना है ना, वहाँ इनको दे दो पहले, काउंटिंग करके ना एक बार। हाँ। དེ་ཨ་ཅག་གྲོད་ཁོག་རེ་རེ་ཁོ་གྲངས་ཀ་བརྒྱབ་དོ། གྲངས་བིས་ཀོལ་ཀོལ། འོ་དེ་ཕར་བྲིས་ན། གྲངས་ཀ་བརྒྱབ་ཡིན་ད་ལོ། གཅིག་གཉིས་གསུམ་བཞི་སྦྱར་ར་ན་ཟེར། अनाथ आश्रम या जो गरीब जो रास्ते में सोया ना, उनके लिए दुकानदार, सभी दुकानदारों ने दिया जी। हाँ जी जी, ठीक है जी। जी। འདི་བྷི་ལེ་ཛར་འདི་ཞལ་འདེབས་ག་འདྲ་ཡག་པོ་གནང་ཞིག་འདི། གསར་པ་རེད་ཤག་ཡ་ད་ཞལ་འདེབས་ཡག་པོ་རག་ད་ལྟ་དེ་བཞིན་ལས་མང་པོ་བསྡད་ཡོད་རེད་ད། དེ་ཨ་ཕ་མུ་འབྲུག་གི་ད་དེ་ཞལ་འདེབས། པིས་ག་ཚོད་ཨ་ཕ། རས་ཆུང་གཅིག་པའི་མེ་ད། ཨོ་དེ་དེ་རེད། ཡག་ག་རྐྱང་རྐྱང་རེད་རེད། ནོར་སྤྲད་རྒྱུ་རེད་མི་འདུག་ཨ་ལེ་འདི་འདྲའི་གསར་པ་འདི་འདྲའི་དཀོན་མཆོག་གསུམ་ཞྭ་མོ་འདི་འདྲའི་ཡག་པོ་སྤྲད་ཤག་ད་ནོར་ནི་སྤྲད་བསམ་ནས་ད་ལྟ་ཕོན་བཏང་རེད་རོ་སྦྱིན་བདག་ལ། ཨ་ནི་སྦྱིན་པ་བཏང་ཡིན་ལགས་སོ། ད་ག་རེ་བྱས་ད་ག་རེ་བྱས་རུང་སྤྲད་ཤག་ར་བར་མཉམ་དུ། ལེ་བལ་ཀོ་མ་འདི་ལ་གོ་ར་བར་ལ་གོ། ར་བར་དཔེ་ཡག་པོ་རེད་ཧ། ཞག་ཅིག་ལ་བར་ཁ་ཆོར། ར་བར་ཞག་ཅིག་ཡ། སྤྲད་བདེ་བོ་རེད་ཅེས་རྡོག་རྡོག་རྡོག་པ། ཨོ་དེ། ये क्या बच्चा का? नहीं, इधर बच्चा का, इधर नहीं। ཕྲུ་གུ་རེད། ཨ་མ་ཕྲུ་གུ་ཕར་རེད་ཕར། ཕྲུ་གུ་རེད། ཕྲུ་གུ་དེ་རེད་ཕྲུ་གུ་དེ་རེད། དཀོན་མཆོག་གསུམ་དེ་སྙིང་རྗེ་བོ་འདི་རེད་འདུག་ད། དཀོན་མཆོག་གསུམ། དེ་འདྲ་སྙིང་རྗེ་ལ། དཔེ་སྙིང་རྗེ་དང་། ཞའོ་པོ་དང་། འདི་ཕྲུ་གུ་རེད། ད་འདི་ནས་འདི་བྱས་ལ། ཨ་མ་མ་ཧོན་དུ། གྲངས་ཀ་བྱས་དང་པོ་ཁ་མ་བྱས་གྲངས་ཀ་བྱས། རེད་ཕར་དྲན་ཤོག་ཨོ་གྲངས་ཀ་བྱེད་རྒྱུ་གྲངས་ཀ་བྱེད་རྒྱུ་ཨ་ཅག་ཨ་ཅག་ཨོ་གྲངས་ཀ་འདི་ཚོ་རེད། མ་རེད། ཨ་ལེ་ལེ། ཤོལ་དང་པོ་ཞིག་པི་332། ཞྭ་མོ་བརྩི་གོ་མ་རེད། ཞྭ་མོ་གྲངས་ཀ་རྒྱག་གོ་མ་རེད། ཞྭ་མོ་ཕར་སྤྲད་ཤིང་། དེ་ཨ་གི་ཤ་རག་བི་སྤྲད་ཤག་ལེ་ཌིས་གང་འདི་རོ་ཤ་རག་ད་དེ་ཞྭ་མོ་དེ་ང་ཚོ་དབྱེ་བ་སྤེལ་མཁན་མི་དེ་དམིགས་བསལ་མི་གཉིས་ཀས་དེ་ཆེད་མངགས་དུ་བརླག་ཡོད་ད་ཁ་ཁ་དེ། རྡོ་རི་སྒར་ནས། ཡིན་མདོག་ག་འདྲ་བསྡད་ནི་ར། སྐྱིད་མདོག་ག་འདྲ་བསྡད་འདུག་དེ། ག་འདྲ་ཡག་པོ་དབྱེ་བ་སྤེལ་དེ། ལེའོ་པོ་ད་པ། किसका है? अच्छा, और है? अच्छा, अच्छा, और लेने जा रहे हैं। अभी है, और माल है। དེ་ལ་གོ་མར་ད་ང་ཚོ་དེ། མེ་ཌམ་ང་ཚོ་དེ་ནར་སི་ལགས། बता दो बेटा यार, ठीक है? गिनती करके बोल देना। ཨ་མ་བསོད་ནམས། ཨ་མ་དེ་འོ་དེ་དངོས་གནས་ཁོ་ར། ཅ་ལག་ག་འདྲ་ཡག་པོ་སྤྲད་ཤག་དེ་དཀོན་མཆོག་གསུམ་དེ། དེ་ཨ་མ་དེ་གསོལ་ཤར་དེ། དང་དང་། དཔེ་ཡག་པོ་དེ། इधर आ जा बेटा। हाँ, यहाँ से। དེ་འདི་སུ་རེད་འདི། ཅོ་ཨ། ཨ་ལ་ཕུན་ཚོགས་སྟོབས་རྒྱལ། དེ་རྟེན་འབྲེལ་ལས། ཅོ་ཕུན་ཚོགས་སྟོབས་རྒྱལ། हाँ। शाबाश, इधर आ जा, यहाँ से घूम के। नाम लिखना, गिरध इनका नाम लिखना है, गिरध का। हाँ। तो और गिरध कौन है? अच्छा, अच्छा, लगो टीचर, हाँ, ले, ले, या, या, या। अच्छा, अब ये गिनती करना बेटा, गिनती कर दो ना। लेबल तोड़ना है बेटा। लेबल མ་བྱས་ན་རོགས། ཨ་མ་དཔེ་ཡག་པོ་ཁོ་ཚོ་སོང་། ད་ད་མང་པོ་རག་སོང་ཞལ་འདེབས། ཞལ་འདེབས་ཡག་པོ་རག་སོང་ད་དེ། ད་ང་ཚོ་ཞལ་འདེབས་དཔེ་ཡག་པོ་རག་སོང་། བཀྲ་མེད་བོད་པའི་ལུས་ལ་བཀྲ་མེད་དུ་ད་དེ་རིང་། དཔེ་ཡག་པོ་འདུག་འདི། ཞོགས་ཀས་གློག་དང་པུ་ར་ཁོག་ཅིག་རེད། चावल जो लेने जाए, ध्यान रखना, उसको गोल्डन सैला बोलते हैं। गोल्डन सैला, गोल्डन सैला चावल दे। पीला वाला है। ཁྱོད་ཚོ་ག་ཨ་ལ་ཁ་ལག་དེ་བཏང་ཞིག་ར། དེ་བཟོས་བཏང་ཞིག་ར། गोल्डन सैला बोलते हैं उसको। बढ़िया है। हाँ, हाँ। सब्जी मंडी के, सब्जी मंडी जाओ सामान लेने। सब्जी मंडी के पहले जो निवाड़गंज है ना। ཨ་ནི་ད་ལྟ་ང་ཚོ་སྐད་ཆ་བཤད་ཡ་དེ་ཨ་ནི་ད་ལྟ་དེ། ཏ་རིག་11་ཉིན་མོ་དེ་ལ་ཨ་ནི་སྐུ་མདུན་སྐུ་ཡི་བླ་གཟའ་རེད་བ། བྱས་ཙང་དེ་ཉིན་མོ་དེ་ལ་ཡ་ཨ་ནི་ད་ཞལ་ལག་དེ་དེ་བཏང་ཡ་གི་ཐག་གཅོད་བྱུང་ཤག་བྱས་ཙང་འདི་གི་ད་ལྟ་དེ། ཨ་ནི་ཁ་ལག་བཟོ་མཁན་དེ་ཚོ་སྐད་ཆ་རྒྱ་གར་མི་གླ་ཡ་རེད། ཨ་ཡ་ཡ་ཨ་ནི་དེ་འདྲ་བྱེད་དགོས་རེད་བ། འོ་དེ་སྐད་ཆ་ད་ལྟ། ད་ང་ཚོ་ད་ལྟ་དེ་དྲུང་ཆེ་ལགས་ཀྱིས་ད་ང་ཚོ་འདི་བྱེད་དགོས་རེད་ད། ཞལ་འདེབས་གནང་རྒྱུ་ས་ད་གིན་དེ་ལ་ཡ་པིས་ཁ་གྲངས་དེ་བྲིས་ཡོད་རེད་བ། ཨ་ནི་ག་ཚོད་ག་ཚོད་ཡོད་མེད་ཁྱོན་བསྡོམས་དེ་པིས་ག་ཚོད་རག་ཡོད་མེད་ད་ད་ལྟ། འདི་ལྟ་དགོས་རེད། ད་ལྟ་འདི་ནང་ལ་ཡ་གྲངས་ཀ་སྤུ་གུ་གི་ཞྭ་མོ་དང་བཅས་རྩིས་ཡོད་མ་རེད་བ། སྤུ་གུ་ཞྭ་མོ་དང་ཨ་ནི་ཁྱོ་ག་ཞྭ་མོ་དང་སྐྱེ་དམན་ཞྭ་མོ་དང་རྩིས་ཡོད་མ་རེད། ནང་འཇམ་དེ་རྩིས་ཡོད་ཀྱི་རེད། ཨ་ལས་སྤུ་གུ་ནང་འཇམ་དང་དེ་རྩིས་ཡོད་མ་རེད་རེད། ཟེར་དོ། 566། 566་དཔེ་མི་སྲིད་ཡག་པོ་རག་རེད་བ། ང་ཚོ་ཁྱོན་བསྡོམས་དེ་ལ་ཡ་པིས་566་རེད། ལུ་དྷི་ཡ་ན་བོ་རི་གཅིག་རེད། རེད་ད་བན་ཌལ་ཟེར་ན་ཧ་གོ་རེད་རེད་དངོས་གནས་རེད་ཞིག་དེ། ལུ་དྷི་ཡ་ན་བོ་རི་གཅིག་རེད། རེད། ང་ཚོ་བྱེད་དེ་འབུམ་འབུམ་མང་པོ་ཅ་ལག་རེད་ད། ठीक है། ད་ལུ་དྷི་ཡ་ན་བོ་རི་གཅིག་ལུ་དྷི་ཡ་ན་བོ་རི་གཅིག་འདུག་ཨ་དྲུང་ཆེ་ལགས། རེད་བ་ལ། ལུ་དྷི་ཡ་ན་བོ་རི་གཅིག་ད་ད་ལན་དེ་ཞལ་འདེབས། པིས་566་འདུག་एक मिनट, ये कौन सा? एक मिनट रुकना। ये कौन सा? हाँ, ये लेडीज है, खोलो, खोलो इसको, रस्सी खोल दो। एक मिनट रुकना, एक मिनट। ད་རེས་ང་ཚོ་དེ་ཁ་ས་ཏ་རིག་11་ཉིན་མོ་རེད་བ། ཉིན་གུང་ང་ཚོ་དེ་སྦྱིན་པ་བཏང་ཡ་གི་ཨ་ནི་ད་ཁ་ས་ཉོ་ཆ་རྒྱག་མཁན་གཉིས་དེ་འདུག་བ། ཨ་ཕ་ལུང་རྟོགས་དང་བསྟན་འཕྲིན་ལས་གཉིས་རེད། ཨ་ནི་བསྟན་འཕྲིན་ལས་ད་བསྟན་འཕྲིན་ལས་དེ་ཉོ་ཆ་རྒྱག་ད་དེ་ག་རེ་ག་རྒྱག་ཡིན་ཉོ་ཆ། ད་སྐྱ་འདི་རེད། དེ་ད་འདི་ལ་སྣ་ཁ་འདྲ་མི་འདྲ་ཡོད་རེད་ད། ཁ་ལག་ག་རེ་ག་བཏང་ཡ་རེད་ད། བི་རི་ཡ་ནི་བཏང་ཡ་རེད་བི་རི་ཡ་ནི། བི་རི་ཡ་ནི། ཨ་ནི་ཁ་ལག་བཟོས་དེ་ང་ཚོ་བཟོས་རེད་ཀྱི་ག་འདྲ་རེད། རྒྱ་གར་མ་བྱན་ལ་ཞོར་རོ། རྒྱ་གར་མ་བྱན་ལ་ཡ་རེད། ཁ་ལག་མར་ཁ་ལག་དེ་ད་གར་འདི་ནང་བཏང་ཡ་རེད། དེ་བཏང་ཡ་རེད། རེད། རེད། ཨ་ལེ་ལེ་ཡ་ཡ་ཡ། ཁ་ལག་ང་ཚོ་འདི་ནང་བཏང་ཡ་བྱས། ད་དེ་ཀ་སི་ཊ་མར་དང་ཚང་མ་སུ་ལས་ན་ཚང་མ་སྤྲད་རོ། ཚང་མ་སྤྲད་རོ་ད། རེད་ཀ་སི་ཊ་མར་ཡ་ཡ་ལེ་ལེ། ཨོ་ཁེ་ལགས་སོ། དེ་བ་ཨ་ཕ་ཡ་བི་རི་ཡ་ནི་ཁ་ཤས་བི་རི་ཡ་ནི་ཡག་པོ་ཡོད་ལབ་ཡོད་གི་རོ། ཨ་ནི་ང་ཚོ་འདི་10་ཌི་སེམ་བར་གྱི་ཉོ་ཆ་རྒྱག་མཁན་ཨ་ཕ་མུ་ཊུ་དང་འདིར་དང་ཨབ་དུལ་གཉིས། ཨ་ནི་ཨ་ཕ་བསྟན་པ་ཞལ་ལག་ཆོ་ག་སླེབས་བཞག་དེ་ཇུས་གཏོགས་རྐུབ་བཀྱག་ལ་ད་དེ་རིང་གཟའ་ཟླ་བ་ལ་འདི་ལྷོད་ལྷོད་ཅན་བསྡད་དེ་ཇུས་གཏོགས་རྐུབ་བཀྱག་ལ་འདི་དེ་ས་སྐྱིད་ཤོས་འདི་ལ། དེ་མ་ཚོ་དེ་ད་རེ་བཞག་ཡིན་པས། བཞག་བྱས་པ་ལ་ལ་ད་ལྟ་རེད། ད་རེ་11་རེད། 11། 11་དེ་སྐུ་མདུན་སྐུའི་བླ་གཟའ་ཉིན་མོ་དེ། རེད་བ་ལ། ད་དེ་བཀྲམ་ཡས་དེ་ག་རེ་དགོང་དག་མཚན་ལ་བཀྲམ་ཡས་རེད་ག་འདྲ་རེད། དགོང་དག་མཚན་ལ་བཀྲམ་ཡས། མཚན་ལ་བཀྲམ་ཡས་དེ་ར། དེ་ཡག་ཤོས་རེད་ར། རེད་ད། ཇ་བལ་པུར་བོད་མི་སུད་ཚོང་ཚོགས་པ་ནས་དམིགས་བསལ་གྱི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་2025་ནས་2026་གི་བར་དུ་ལོ་གཅིག་རིང་ལ་ཡ། ཨ་ནི་གོང་ས་མཆོག་དགུང་ལོ་90་ལ་ཕེབས་པའི་གི་སྐུ་ཡི་གི་གོ་སྟོན་དང་འབྲེལ་བའི་གི་ཐོག་ནས་ལོ་འཁོར་མ་སྲུང་བརྩི་ཞུ་དགོས་ཡས་ཀྱི་འདུག་བྱས་རྗེས་ཡོངས་ཁྱབ་གསལ་བསྒྲགས་གནང་བ་དང་། ད་ག་ནང་བཞིན་གྱི་ཉེ་ཆར་ད་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་གི་ངོས་ནས་ཨ་ནི་ད་ད་ལྟ་དེ་ཡོངས་ཁྱབ་ཨ་ནི་བཀོད་ཁྱབ་ཀྱི་དགོངས་དོན་གཞིར་བཟུང་གི་ཐོག་ནས་ད་ད་ལན་2024་གི་ཕྱི་ཟླ་12་ཀྱི་ཏ་རིག་10་དང་སྟབས་བསྟུན་གྱི་ཐོག་ནས་ཨ་ནི་དུས་དྲན་གོང་ས་མཆོག་གི་བཀའ་དྲིན་རྗེས་དྲན་གྱི་མཚོན་བྱེད་ལ་ཡ་ད་ཉམ་ཐག་ལ་ཟས་གོས་སྦྱིན་པ་དང་ད་ག་ནང་བཞིན་གྱི་དེའི་རིགས་དེ་ལས་འགུལ་སྤེལ་དགོས་པའི་གི་བཀོད་ཁྱབ་དགོངས་དོན་གཞིར་བཟུང་གི་ཐོག་ནས་ཨ་ནི་མི་མང་ད་ལྷན་འཛོམས་ཀྱི་ཐོག་ལ་ཡ་ད་ག་རང་དང་དུ་བླངས་བྱས་ནས་ད་རིང་ཕྱི་ཟླ་12་ཀྱི་ཏ་རིག་10་གི་ཉིན་མོ་དེ་ལ་ཡ་སྔར་ལམ་གཞིར་བཟུང་གི་ཐོག་ནས་ཨ་ནི་གོང་ས་མཆོག་ལ་ཡ་འཛམ་གླིང་ཞི་བདེ་གི་གཟེངས་རྟགས་འབུལ་བཞེས་མཛད་པའི་གི་ཉིན་མོ་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་སྲུང་བརྩི་སྔར་ལམ་གཞིར་བཟུང་གནང་ཡས་བྱས། ཏ་རིག་11་གི་ཉིན་མོ་དེ་ལ་ཡ་ང་ཚོ་ཉིན་གུང་ཨ་ནི་མི་མང་ལ་ཡ་ཟས་ཀྱི་སྦྱིན་པ། ལགས་སོ། ད་ག་ནང་བཞིན་གྱི་དགོང་དག་ཨ་ནི་ད་ང་ཚོ་ཕྱི་ལོགས་ཁག་ལ་ཡ་ད་ག་ས་ཁྲ་སྒང་ལ་བསྡད་མཁན་གྱི་ཉམ་ཐག་དེ་ཚོ་ལ་ཡ་ཨ་ནི་གོས་ཀྱི་སྦྱིན་པ་བཏང་ཡས་ཀྱི་ཆེད་དུ་ལ་ཡ་ད་དེ་རིང་ད་ལྟ་དེ་ཡ་སོ་ཊར་རེད། ད་ག་ནང་བཞིན་མི་རྒན་པ་ཆུང་བ་འབྲིང་བ་ཚང་མ་གི་གོན་ཡས་ཡོད་པ་ཅིག་གི་ད་ལྟ་དེ་ཨ་ནི་རང་མོས་ཀྱི་ཐོག་ནས་ཞལ་འདེབས་ཕུལ་བྱས་ནས་ད་ཕལ་ཆེར་ཁ་གྲངས་བརྩིས་པ་ཡིན་ན། ད་སོ་ཊར་ཆེ་བ་རིགས་དེ་ཞྭ་མོ་མ་བརྩིས་ནས་ཨ་ནི་ཕལ་ཆེར་600་ཙམ་མ་ཟིན་འདུག་ཆགས་བསྡད་ཀྱི་འདུག་ད་འདི་ཆ་ཚང་འདུག་བྱས་རྗེས་ད་ཉམ་ཐག་ལ་ཡ་ཨ་ནི་འགྲེམས་སྤེལ་བྱེད་ཡས་འདུག་ཡིན། ལགས་སོ། ཡ་ལགས་སོ། ཨ་ནི་ད་དེ་རིང་འདི་རྣམ་པ་ཚོ་ཚང་མས་གཟིགས་ཡོད་རེད་བ། དེ་རིང་འདི་ཨ་ནི་མི་མང་གིས་མ་བསྐུལ་དང་བླངས་ཐོག་ནས་ཨ་ནི་ཞལ་འདེབས་ དཔེ་མི་སྲིད་ཡག་པོ་གནང་སོང་། དངོས་གནས་ཅིག་གི་རེ་བ་བརྒྱབ་པ་ལས་ལྷག་ཅིག་དེ་འདྲ་གནང་སོང་། ཨ་ནི་བྱས་ཙང་དེ་ལ་ཡ་ཨ་ནི་ཅིག་གི་ང་ཚོ་སུད་ཚོང་ཚོགས་པའི་གི་ཚབ་ཞུས་རེད། ད་ག་ནང་བཞིན་གྱི་ཨ་ནི་ང་རང་སྒེར་ངོས་ནས་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞིག་ཞུ་ཡ་གཅིག་དང་། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་རྗེས་མ་ཨ་ནི་ཅིག་གི་ད་ལྟ་དེ་ད་ལྟ་གོས་ཀྱི་སྦྱིན་པ་དེ་ཨ་ནི་མར་བཀྲམ་པའི་སྐབས་ལ་ཡང་བརྙན་ཐུང་བཟོས་བྱས་རྣམ་པ་ཚོ་ལ་ཡ་གཟིགས་འབུལ་ཞུ་ཆོག་པ་བྱེད་ཞུ་ཡ་གཅིག་དང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།